ང་ལོ་16་ད་འཚུབ་སྟེར་བྱས་པ་རེད། དཔེ་ཆ་བལྟ་དུས་ཙ་ནས་ལེ་ལོ་བྱས་བྱས་དཔེ་ཆ་བལྟས་བྱས་བསྡད་པ་རེད། དེ་འདྲའི་ཅིག་མི་ཚེ་ནང་ལ་ད་བོད་ཀྱི་གནས་སྟངས་དཀའ་ངལ་གསར་པ་ཞིག་ཚུགས་བྱས། དངོས་གནས་ཅིག་རི་ལུག་ཐག་པས་མི་འདུམ་པ་ཟེར་བཟོ་འདྲ་དེ་འདྲ་ཞིག་གི་ད་གནས་སྟངས་ཅིག་ཆགས་ཡོང་པའི་འོག་ནས་ད་སྐུ་ཕྲེང་13་པ་དགུང་ལོ་18་ལ་ཡ་ཨེ་ནི་ཆབ་སྲིད་ཀྱི་འགན་དབང་བཞེས་པ་ཡིན་པ་རེད། ང་ད་དེ་དུས་དུས་ཚོད་ཁོ་ཛ་དྲག་ཞེ་པོ་ཆགས་པ་ཡིན་དུས་ཙ་ནས་ད་ལོ་16་ཐོག་ལ་ཡ་ངས་བོད་ཀྱི་ཆབ་སྲིད་ཀྱི་འགན་དེ་ད་འཁྱེར་རེད། ཨ་ནི་ཆབ་སྲིད་ཀྱི་འགན་དབང་དེ་སྐབས་དེ་སྟག་བྲག་རིན་པོ་ཆེ་སྲིད་སྐྱོང་རེད། སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་བོད་ཀྱི་ཆབ་སྲིད་ཀྱི་འགན་དེ་ཚུར་ད་རྩིས་ཞུས་རེད། དེ་ནས་ལོ་60། ད་ལོ་16་ནས་ད་76་སླེབས་བར་དུ་ལོ་60་དེའི་རིང་ལ་དུས་ཚོད་ཧ་ལས་པའི་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་གི་ད་དུས་ཚོད་ཕྱིན་པ་རེད། རེད་དེ་དེའི་རིང་དེ་ཅིག་ཁྱར་ཁྱོར་ཅིག་ངང་ནས་གང་ལྟར་ད་བོད་ཀྱི་ད་ཆོས་སྲིད་གཉིས་ཀ་གི་ཐོག་ནས་གང་ལྟར་འཛམ་བུ་གླིང་འདི་སྒང་ལ་ནག་བསུབ་མ་ཐེབས་པ་ཞིག་བྱུང་ཡོད་རེད། འདི་ང་རའི་བྱས་རྗེས་རུ་ཕྲན་བུ་ཞིག་ཡིན་བསམ་དྲན་བསྡད་ཀྱི། བོད་མི་རིགས་ཟེར་ཡ་དེ་ལོ་སྟོང་ཕྲག་གི་རིང་གི་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་དེ་དངོས་གནས་སློབ་སྦྱོང་བྱས་ནས། སློབ་སྦྱོང་དེ་ཡང་ཚིག་སྐམ་པོ་ཙམ་མ་ཡིན་པ། ཉིན་རེ་ཉིན་རེ་འཚོ་བའི་ནང་ལ་ཕར་འདྲེས་བྱས་ཕྱིན་པའི་འབྲས་བུ་ལ་སངས་རྒྱས་ཀྱི་ཟབ་པ་དང་རྒྱ་ཆེ་བ། ཟབ་པ་ཟབ་མོ་སྟོང་ཉིད་ཀྱི་ད་ལྟ་གྲུབ་དང་རྒྱ་ཆེ་བ་གཞན་ཕན་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་འདྲ་ཅིག་ང་ཚོ་ལོ་སྟོང་ཕྲག་གི་ད་ལྟ་གནའ་རབས་ཀྱི་སྲོལ་རྒྱུན་ཟེར་ནས་མི་འདུག་གནའ་རབས་ཀྱི་ལྟ་གྲུབ་ཟེར་ནས་མི་འདུག་དེ་འདྲ་ཅིག་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་སངས་རྒྱས་ཀྱི་ཆོས་ཟབ་རྒྱས་ཡོངས་སུ་རྫོགས་པ་ད་ལྟ་གསོན་པོར་གནས་བསྡད་མཁན་ཅིག་ཕལ་ཆེར་བོད་པ་གཅིག་པོ་རེད་ཤག་དེ་འདྲས་ཀྱི་སངས་རྒྱས་ཀྱི་ད་ཆོས་པ་ཅིག་ཡིན་པ་ཡིན་ན། དངོས་ཡོད་གནས་ཚུལ་ལ་རན་པ་ཅིག་བྱེད་དགོས་རེད་མ་གཏོགས། དངོས་ཡོད་གནས་ཚུལ་ལ་མ་རན་པ་ཅིག་གིས་སྔར་གྱི་ལམ་དང་ལུགས་སྲོལ་བྱས་ནས་སྐད་བཤད་བསྡད་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་དུས་ཙ་ནས་གདུལ་བྱའི་ཁམས་དང་མོས་པ་དང་འཚམ་པའི་ཐོག་ནས་ཆོས་བསྟན་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་འཛམ་བུ་གླིང་འདི་སྒང་ལ་ཅིག་ཆབ་སྲིད་ཀྱི་འགྲོ་སྟངས་འཕོ་འགྱུར་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ངས་ནམ་རྒྱུན་ཡང་ཡང་འདི་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་འཛམ་གླིང་མི་མང་ད་དུང་ཕྱུར་70་ལ་ཉེ་བ་དེ་ལ་དབང་དེ་ཡོད་རེད་མ་གཏོགས། ཅིག་རྒྱལ་པོ་དང་བླ་མ་དང་དཔོན་པོ་ཟེར་དེ་ཚོ་ལ་དབང་ཡོད་མ་རེད་ཟེར་ནས་བཤད་བསྡད་ཡོད། ཡུལ་ལུང་བྱེ་བྲག་པ་སོ་སོར་ཆ་བཞག་ནས། ཡུལ་ལུང་བྱེ་བྲག་པ་དེ་དང་དེ། ཡུལ་ལུང་དེ་དང་དེའི་མི་མང་ལ་དབང་ཡོད་རེད་མ་གཏོགས། རྒྱལ་པོ་ལ་དབང་ཡོད་མ་རེད། བླ་ཆེན་ལ་དབང་ཡོད་མ་རེད། ང་རང་ཚོ་བོད་ལ་ཆ་བཞག་ནས། བོད་རྒྱ་ཆེ་མི་མང་ལ་དབང་དེ་ཡོད་རེད་མ་གཏོགས། འོ་ད་བླ་ཆེན་ལ་དབང་ཡོད་མ་རེད། བོད་ཀྱི་སྔར་གྱི་ད་རྒྱལ་པོའི་རྒྱལ་རྒྱུད་ཅན་དེ་ཚོ་ལ་དབང་ཡོད་མ་རེད། དངོས་གནས་སུ་དེ་རེད། བྱ་བ་འདི་འདྲ་ཡིན་དུས་ཙང་ནས་ད་ངས་ནམ་རྒྱུན་རྟག་པར་འདི་བཤད་བསྡད་ཀྱི་ཡོད། ཆབ་སྲིད་ཀྱི་དབང་ཆ་འཛིན་ཡག་དང་འགན་འཁྱེར་ཡག་དེ་ཆོས་ཕྱོགས་ཀྱི་འགོ་ཁྲིད་ཀྱིས་བྱེད་ཡག་དེ་འཇུག་གི་ཡོད་མ་རེད་ཟེར་ནས་ངས་རྟག་པར་བཤད་བསྡད་ཀྱི་ཡོད། མི་ལ་ཡ་ཆོས་ཕྱོགས་ཀྱི་འགོ་ཁྲིད་ཀྱིས་ཆབ་སྲིད་ཀྱི་འགན་འཁྱེར་ན་ཡག་པོ་ཡོད་མ་རེད། ཐ་དད་དགོས་རེད་ཟེར་ནས་ཤོད་ཀྱིན་ཤོད་ཀྱིན་ལ་ང་རང་དེ་ཆོས་ཕྱོགས་ཀྱི་འགོ་ཁྲིད་ཅིག་ཡིན་པའི་ཐོག་ལ་ཡ་ཅིག་ཆབ་སྲིད་ཀྱི་དབང་ཆ་ཞིག་འདུག་ཟིན་བསྡད་དུས་ཙང་ནས་ངས་ཁ་ནས་བཤད་པ་དེ་དང་ལག་ལེན་བཀལ་ཡ་གཉིས་པོ་དེ་མི་མཚུངས་པའི་བཟོ་འདྲ་ཞིག་ས་དེ་འདྲའི་ཆགས་ཡིན་དུས་ཙང་ནས་སྐབས་རེ་མ་བདེ་བ་བྱུང་གི། ད་ད་ཆ་ང་རང་སེམས་ཀྱི་ནང་ནས་ཡིད་ཆེས་ཡོད་པ་དང་མི་ལ་ཡ་བཤད་བསྡད་ཡ་དེ་དངོས་སུ་ལག་ལེན་བཀལ་ནས་བྱས་པ་ཡིན་དུས་ཙང་ནས་ང་རའི་ངོས་ནས་ཆ་བཞག་ནས་ད་མི་སུ་དང་སུ་ལ་ཡིན་ནའི་ང་རའི་ལྟ་གྲུབ་ཡོད་བསྡད་པ་དེ་ཡིན་ཏེ། འཛམ་བུ་གླིང་མི་མང་ལ་དབང་བསྡད་ཡོད་རེད། ལུང་པ་བྱེ་བྲག་པ་རེ་རེ་མི་མང་ལ་དབང་བསྡད་ཡོད་རེད། དེ་དབང་གིས་ཟིན་བསྡད་ཡ་དེ་སྟོབས་ཀྱིས་ཟིན་བསྡད་ཡ་ལོ་རྒྱུས་ཀྱི་ཨེ་ནི་བྱུང་བའི་ཐོག་ནས་ཟིན་བསྡད་ཡ་གི་ཐོབ་ཐང་དེ་ཡོད་ཚར་རེད་ཟེར་ནས། ད་ག་ནང་བཞིན་གྱི་ཆོས་སྲིད་འགོ་ཁྲིད་སོ་སོ་དགོས་རེད་ཟེར་ནས། སྤོབས་པའི་ཐོག་ནས་ནམ་རྒྱུན་བཤད་བསྡད་ཡ་དེ་ད་དངོས་སུ་ལག་ལེན་བསྟར་ཡིན་དུས་ཙང་ནས་ངས་ད་དུང་མུ་མཐུད་ནས་དེ་ཤུགས་ཆེན་པོ་བྱས་ནས་ད་བཤད་ཡ་གི་ཁོ་གོ་སྐབས་སླེབས་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་སྒེར་གྱི་ངོས་ནས་ཆ་བཞག་ན། ད་དེ་རིང་ཉི་མ་འདི་དངོས་གནས་ང་རའི་མི་ཚེ་ནང་གི་ཅིག་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་ལབ་པ་ནང་བཞིན་ཅིག་ཡང་དེའི་རིང་ནས་སྙིང་དུ་བརྣག་བསྡད་པ་ཅིག་ད་དེ་རིང་དངོས་སུ་འགྲུབ་པ་རེད།